སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་རིང་གཉན་ཐོག་དགའ་གྲོང་གཉིས་ཀ་མ་ཎི་དུང་སྒྲུབ་པ་ཚོགས་ནོ། འདིའི་སྟེང་ནས་ད་རྣམ་པ་ཚོ་ལ་ཞུ་རྒྱུ་ཆི་ཟིག་ཡིན་ཟེར་ན། ད་རང་ཅག་གིས་རྙེད་པར་དཀའ་བ། ཆོས་སྒྲུབ་པ་ལ་འགལ་རྐྱེན་མེད་པ་དང་མཐུན་རྐྱེན་ཚང་ནོ་གི། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲ་ཞིག་རྙེད། མཇལ་བར་དཀའ་བ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་འདི་འདྲ་ཞིག་དང་མཇལ། འཕྲད་པར་དཀའ་བ། དགེ་སྡིག་གི་རྣམ་དབྱེ་མ་ནོར་བར་སྟོན་པའི་དགེ་བའི་བཤེས་གཉེན་དང་འཕྲད་ཡོད་ནོ་གི། ཕྱི་ནང་གི་མཐུན་རྐྱེན་ཡོངས་སུ་རྫོགས་པ་འཛོམས་ནོ་གི། ད་གནས་ཚུལ་འདི་རང་གི་སུ་དང་སུ་ཡིན་ན་ར་ངོ་ཤེས་རྒྱུ་དེ་གལ་ཆེན་པོ་རེད། འདིའི་ཕྱོགས་ནས་རྒྱུན་ལྡན་གྱི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཧ་ཅང་གི་དོན་ཆེ་ནོ། རྙེད་དཀའ་བ་ཡིན་ནོ། དོན་ཆེ་བ་དང་རྙེད་པར་དཀའ་བ་ཡིན་ན་ར། ཡང་ཧ་ཅང་གི་འཇིག་སླ་བ། འཆི་བ་མི་རྟག་པ་ཡིན་ནོ། དེ་ནམ་རྒྱུན་བསམ་རྒྱུ་དེ་གལ་ཆེན་པོ་ཡིན། འདི་ལ་རྗེ་ཐམས་ཅད་མཁྱེན་པ་གིས་ཅི་གསུངས་ནི་རེད་ཟེར་ན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། འོ་ཡ་རང་ཅག་ལ་དེ་གསུངས་ནི། འདི་གི་རྗེ་ཐམས་ཅད་མཁྱེན་པ་གིས་རང་ཅག་ལ་མི་ཚེ་གཅིག་གི་འགྲོ་སྟངས་འོ་དེ་བསླབ་ཡོད་ནི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་ནས། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཧ་ཅང་གི་དོན་ཆེ་ནོ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་དོན་ཆི་གེ་ཆེ་ནི་རེད་ཟེར་ན། འདི་རང་གི་གུ་ཟོག་ཤེས་ནས། དགེ་བ་སྒྲུབ་རྒྱུ་གི་ཕྱོགས་བ་གུ་བས་ནས་བལྟས་ན། ལུས་རྟེན་རིན་པོ་ཆེ་འདིའི་སྟེང་ནས། སྐྱེ་བ་ཕྱི་མ། ངན་སོང་གི་སྐྱེ་སྒོ་བཅད་ལས། བདེ་འགྲོ་ལྷ་མིའི་ལུས་རྟེན་ཐོབ་དགོས་ན་ར་ལུས་རྟེན་འདིའི་སྟེང་ནས་ད་སྒྲུབ་ཐུབ་ནི་རེད། དེའི་ཕན་ཆད་ནས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ན་ར་ཡང་ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ནི་རེད། ཚེ་གཅིག་ག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་དགོས་ན་ར། ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ནོ་གི། འོ་ད་ལུས་རྟེན་འདི་ཡིན་གྱི་ན། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བསྟེན་ན་ར། ད་བརྒྱ་འགྱུར་སྟོང་འགྱུར་དགོས་པ་ཡིན་ཟེར་གོ་ནོ་འོ་དེ་རེད། འོ་འདི་གི་དལ་འབྱོར་དོན་ཆེ་ནོ་གི་རྒྱུ་མཚན་དེ་བསྟན། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ནས། དལ་འབྱོར་འདི་ཧ་ཅང་གི་རྙེད་དཀའ་བ་ཡིན་ནོ་འོ་དེ་བསྟན། འདི་རྙེད་དཀའ་བ་ཡིན་ནོ། སྤྱིར་བཏང་ང་མི་ལུས་ཙམ་ཟིག་ཐོབ་དགོས་ན་ར། ཚུལ་ཁྲིམས་སྲུང་བ་ལ་སོགས་པའི་དགེ་བ་སྣ་གཅིག་ངེས་པར་དུ་སྒྲུབ་དགོས། དགེ་བ་སྣ་གཅིག་ར་མ་བསྒྲུབས་ན་མི་ལུས་ཐོབ་བྱེད་ཀྱི་རྒྱུ་ཡོད་ནི་མ་རེད། མི་ལུས་དེ་ཐོབ་ཐུབ་ནི་མ་རེད། འོ་ད་འདི་མོ་གི་ཆོས་སྒྲུབ་པ་ལ་འགལ་རྐྱེན་མེད་པ། མཐུན་རྐྱེན་ཚང་མོ་གི་འདི་མོ་གི་ལུས་རྟེན་བཟང་བོ་ཟིག་ཐོབ་དགོས་བཏང་ན། ཚུལ་ཁྲིམས་རྣམ་པར་དག་པ་གི་གཞི་བཟུང་། སྦྱིན་པ་ལ་སོགས་པ་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ལ་བརྟེན་ནས། འོ་འདི་མོ་གི་རྒྱུ་ཕུན་སུམ་ཚོགས་པ་ཟིག་སྔོན་དུ་སོང་བ་ལ་བརྟེན་ནས་ད་གཟོད་ད་འདི་མོ་གི་ལུས་རྟེན་ཟིག་ཐོབ་དགོས་ནི། ད་རྒྱུ་སྒྲུབ་རྒྱུ་ཧ་ཅང་གི་དཀའ་མོ། འོ་དེའི་རྒྱུ་མཚན་གྱིས་ད་དལ་འབྱོར་གྱི་ལུས་རྟེན་འདི་མོ་ལག་ཡོང་རྒྱུ་ད་ཧོན་གི་དཀའ་ནི་རེད། འོ་ད་ད་རེས་སྔོན་གྱི་སྐྱེ་བ་སྔ་མ་གི་བསོད་ནམས་ཀྱི་ཚོགས་བསགས་རྒྱུ་འདྲ། བླ་མ་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་ད་རེས་ཙམ་ཟིག་ད་ལུས་རྟེན་འདི་མོ་ཟིག་ལག་ཡོང་ནི་རེད། འདི་ཡང་དང་འདི་མོ་གི་ལུས་རྟེན་བཟང་བོ་རྙེད་རྒྱུ་ད་ཧ་ཅང་དཀའ་ནི་རེད། འོ་དལ་འབྱོར་འདི་རྙེད་དཀའ་བ་ཡིན་ནོ་འོ་དེ་བསམ། དོན་ཆེ་བ་དང་རྙེད་དཀའ་བ་ཡིན་ནི་རེད་དྲ་ར་ཡང་ཧ་ཅང་འཇིག་སླ་བ། འཆི་བ་མི་རྟག་པ་ར་ནམ་འཆི་ལ་ངེས་པ་མེད་པ་འོ་དེ་མོ་ཡིན་ནི་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ་ཟེར། ནམ་མཁའ་ན་གློག་དམར་འཁྱུག་གོ་ནོ་དེ་ཡིན་གྱི་ན་ཡུན་ཧ་ཅང་ཐུང་ནོ། འོ་ད་དཔེ་དེ་བཞིན་དུ། འོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཡིན་གྱི་ན་ར། ཡུན་ཐུང་ཐུང་ཟིག་གི་དུས་ཚོད། འོ་ད་འདི་གི་རྒྱུ་མཚན་འདི་ད་ནམ་རྒྱུན་བསམ་རྒྱུ་དེ་ད་གལ་ཆེ་ནི། དལ་འབྱོར་དོན་ཆེ་བ་ཡིན་ནོ་འདིའི་སྟེང་ནས་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་ཆི་ཟིག་སྒྲུབ་དགོས་ན་འདིའི་སྟེང་ནས་སྒྲུབ་ཐུབ་ནོ། འོ་ཡ་རྙེད་དཀའ་བ་ཡིན་ནོ། ཧ་ཅང་འཇིག་སླ་བ་འཆི་བ་མི་རྟག་པ་ཡིན་ནོ། འོ་འདི་མོ་གི་རྒྱུ་མཚན་འདི་བསམ་མི་བསྡད་བཏང་ནས། རྒྱུན་ལྡན་གྱི་འདི་བསམ་མི་བསྡད་བཏང་ད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་མོ་ཟིག་ལག་ཡོང་ནོ་གི་སྐབས་འདི་ད། རང་གི་ཆུད་ཟོས་མ་བཏང་ང་ནས། འདིའི་སྟེང་ནས་ད་སྙིང་བོ་ལེན་རྒྱུ། སྙིང་བོ་ཟིག་ལེན་རྒྱུ་ད་གལ་ཆེ་ནི། འོ་ད་ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས་ཟེར། འོ་འཇིག་རྟེན་གྱི་རང་གི་ཁ་གསོ་ཐབས་ར་རྒྱབ་འགེབས་ཐབས། འོ་ཁ་རྒྱབ་ཀྱི་དོན་དག་ད་མི་ཚེ་སྟོང་ཟད་ལ་གཏོང་གོ་ནོ། འོ་དེ་ཡིན་གྱི་ན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས་ཟེར་ནས། སྟོན་ཀ་ཤུ་མ་སྣ་མ་ཤར་གོ་ནོ་དེ་དང་འདྲ་ཟེར། ད་ཤུ་མ་སྣ་མ་ཤར་ན་དེ་འབྲུ་རྡོག་ར་དེ་མོ་འབབ་རྒྱུ་ཡོད་ནི་མ་རེད། འོ་དེ་སྙིང་བོ་ཡོད་ནི་མ་རེད། འོ་དེ་ཤེས་བསྡད་བཏང་ད་ཉིན་མཚན་ཀུན་ཏུ་སྙིང་བོ་ལེན་པ་དགོས་ཟེར་ན། འོ་ད་ཉིན་མཚན་དུས་དྲུག་ཏུ། འོ་འདི་མོ་གི་ལུས་རྟེན་བཟང་བོ་དགེ་བ་གི་ཕྱོགས་ག་བཀོལ་ཡས་ནས། ད་སྙིང་བོ་ལེན་རྒྱུ་ད་གལ་ཆེ་ནི་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིས་ཟེར། རྗེ་ཐམས་ཅད་མཁྱེན་པ་ཁོང་གིས་ར་སྐུ་ཚེ་གང་བོ་ཉམས་དེ་ལྟར་མཛད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། ངའི་རྗེས་སུ་འཇུག་མཁན་གྱི་ཐར་པ་དོན་དུ་གཉེར་བའི་གང་ཟག་ཁྱེད་རྣམས་ཀྱིས་ར། འོ་ཡ། ངའི་ལམ་འདི་ལ་ཞུགས་ནས་ད་སྒྲུབ་ཟེར་ནས་རང་ཅག་ལ་དེ་ཁའི་ད་གདམས་ངག་གདམས་པ་བཟང་བོ་གནང་བ། འོ་དེ་ཤེས་བསྡད་བཏང་ནས་ད། ད་དལ་འབྱོར་དོན་ཆེ་དང་རྙེད་དཀའ་འཆི་བ་མི་རྟག་པ་འདི་རྒྱུན་ལྡན་གྱི་བསམ་མི་བསྡད་བཏང་ནས། འོ་ད་སྙིང་བོ་ལེན་རྒྱུ་གི་ཕྱོགས་འདི་ད་ཧྲ་ལ་ཡོད། ད་སྙིང་བོ་ལེན་དགོས་བཏང་ན། སྙིང་བོ་ལེན་འདོད་ཀྱི་བསམ་པ་དེ་ཆི་གེ་སྐྱེ་ནི་རེད་ཟེར་ན། རང་ཅག་སུ་དང་སུ་ཡིན་ན། ད་མི་ལ་སོགས་པ་གི་ད་འགྲོ་བ་གཞན་པ་གང་དང་གང་ཡིན་ན་ར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་འདྲ་ཡིན། ཡོངས་སུ་རྫོགས་པ་གི་ད་བདེ་སྐྱིད་ཟིག་མ་གཏོགས་སྡུག་བསྔལ་འདོད་ནི་གཅིག་ར་ཡོད་ནོ། འོ་དེ་ནོ་ད་སྡུག་བསྔལ་སེལ་བ་ར་བདེ་བ་སྒྲུབ་པ་གི་ཐབས་དེ། ད་དམ་པའི་ཆོས་སྒྲུབ་པ་མ་གཏོགས་ད་ཐབས་གཞན་ཡོད་ནི་མ་རེད། ད་ལོངས་སྤྱོད་ར་དེ་མོ་སྒྲུབ་ནོ་གི་སྟེང་ནས་གནས་སྐབས་ཀྱི་ཅིག་དབུལ་ཕོངས་ཀྱི་སྡུག་བསྔལ་ཕྲན་ཚེགས་རེ་སེལ་ཐུབ་ན་ཐང་འདྲ། གཏན་གྱི་སྡུག་བསྔལ་དེ་སེལ་ཐུབ་ནི་མ་རེད། འོ་ད་གཏན་གྱི་སྡུག་བསྔལ་དེ་སེལ་དགོས་བཏང་ན། སྡུག་བསྔལ་དེ་གཏན་དུ་སེལ་དགོས་བཏང་ན། ཡིན་གཅིག་མིན་གཅིག་ཆོས་སྒྲུབ་དགོས་བཏང་། བདེ་བ་རང་མཚན་པ་ཟིག་རང་གིས་ཐོབ་དགོས་བཏང་ན། ཡིན་གཅིག་མིན་གཉིས་དམ་པའི་ཆོས་སྒྲུབ་རྒྱུ་མ་གཏོགས་ད་རྒྱུ་གཞན་པ་ཡོད་ནི་མ་རེད། འོ་དེ་ཡིན་ནོ་གི། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ནོ། འོ་དེ་དམ་པའི་ཆོས་ལ་རག་ལས་ནོ། སྡུག་བསྔལ་སེལ་བ་ར་བདེ་བ་འོ་ཡ་འབྱུང་བ་དེ་དམ་པའི་ཆོས་ལ་རག་ལས་ནོ་གི་ད། འོ་དམ་པའི་ཆོས་དེ་སྒྲུབ་དགོས་ནོ། ངེས་པར་དུ་སྒྲུབ་དགོས་ནོ། འོ་དེ་ཤེས་དགོས། དེ་ནས་ད་ལྟ་ཡིན་གྱི་ན་སྒྲུབ་ནུས་ནི་རེད། ཕྱི་གི་རྐྱེན་ཡིན་གྱི་ན་བླ་མ་དགེ་བའི་བཤེས་གཉེན་འཛོམས་ནི་རེད། ནང་གི་རྐྱེན་ཡིན་གྱི་ན་དལ་འབྱོར་གྱི་ལུས་རྟེན་འདི་མོ། རྣམ་དཔྱོད་ཡོད་ནོ་གི་དལ་འབྱོར་གྱི་ལུས་རྟེན་འདི་མོ་ཟིག་ཐོབ་ནི་རེད། དེ་ཡིན་དང་ན་ཕྱི་ནང་གི་ཆ་རྐྱེན་གཉིས་ཀ་འཛོམས་ནོ་གི་སྒྲུབ་ནུས་ནི་རེད། ད་སྒྲུབ་ནུས་ནི་རེད་དྲ་ཡང་། སྐྱེ་བ་ཕྱི་མ་ཕྱི་མ་ཟོ་སྒྲུབ་འོ་དེ་འདོད་ན་ཡང་ནོར་སོང་། འོ་ཡ། སྐྱེ་བ་ཕྱི་མ་ཕྱི་མ་འདི་མོ་གི་ལུས་རྟེན་བཟང་བོ་རྙེད་རྒྱུ་ད་ཧ་ཅང་གི་དཀའ་ནི་རེད། ཡང་ལོ་རྗེས་མ་དང་ཟླ་བ་རྗེས་མ་ཟོ་འོ་དེ་མོ་སྒྲུབ་ཟེར་ན་ཡང་དེ་ཡང་འགྲིག་གོ་ནི་མ་རེད། ནོར་སོང་ནི་རེད། འོ་ཡ། ད་ནམ་འཆི་ལ་ངེས་པ་མེད་ནོ་གི་ད་ལྟ་ཉིད་ནས་སྒྲུབ་རྒྱུ། ལོ་རྗེས་མ་དང་ལོ་འདི་གཉིས་ཀྱི་ནང་ནས་ལོ་འདི་ནས་འགོ་བརྩམས་ནས་སྒྲུབ་རྒྱུ། ཟླ་བ་འདི་གཉིས་ཀྱི་ནང་ནས་ཟླ་བ་འདི་ནས་འགོ་རྩོམ་རྒྱུ། ནངས་ཀ་ར་དེ་རིང་གཉིས་ཀྱི་ནང་ནས་དེ་རིང་འགོ་རྩོམ་རྒྱུ། འོ་དེ་སོགས་དེ་ཧྲ་ལ་ཡོད། འོ་དེས་ན་དེ་མོ་གི་རྒྱུ་མཚན་བསམ་མེད་བསྡད་བཏང་ནས་ད། དལ་འབྱོར་གྱི་ལུས་རྟེན་འདིའི་སྟེང་ནས་སྙིང་པོ་ལེན་འདོད་ཀྱི་བསམ་པ་དེ་དེ་སྐྱེ་དགོས་དང་། ད་སྙིང་པོ་ལེན་དགོས་བཏང་ན། ད་ཆི་མོ་གི་སྟེང་ནས་སྙིང་པོ་ལེན་དགོས་ནི་རེད་ཟེར་ན། དང་པོ། འོ་ཡ་རང་གི་ཆོས་དེ་སློབ་དགོས་དང་། ཆོས་མ་བསླབ་ན་ཆོས་དེ་སྒྲུབ་ཚུལ་ཤེས་ནི་མ་རེད། ད། དགེ་སྡིག་གི་རྣམ་དབྱེ་ར་དེ་ཤེས་རྒྱུ་གི་ཆེད་དུ་ད་ཆོས་སློབ་དགོས་ནི་རེད། ཆོས་སློབ་དགོས་ནོ་གི་རྒྱུ་མཚན། ཆོས་སྦྱང་དགོས་ནོ་གི་རྒྱུ་མཚན་ཡིན་གྱི་ན། དགེ་སྡིག་གི་རྣམ་དབྱེ་ལ་སོགས་པ་ཤེས་རྒྱུ་གི་ཆེད་དུ། གང་ཞིག་བླང་བྱ་ཡིན་ནི་ནང་། གང་ཞིག་དོར། གང་ཞིག་བསྒྲུབ་ན་འགྲིག་ནི་ནང་། གང་ཞིག་བསྒྲུབ་ན་མི་འགྲིག་ནི་ནང་། འོ་དེ་མོ་གི་ཁྱད་པར་ཤེས་རྒྱུ་གི་ཆེད་དུ་ད། ད་ཆོས་སློབ་དགོས་ནི་རེད། ཆོས་སློབ་པའི་དགོས་པ་དེ་ཡིན་གྱི་ན་དེ་མོ་ཤེས་རྒྱུ་གི་ཆེད་དུ། འོ་ཤེས་ནོ་གི་དགོས་པ་ཆི་ཟིག་རེད་ཟེར་ན་ད་སྒྲུབ་རྒྱུ་རེད། ཆི་ཟིག་ག་ཤེས་དགོས་བཏང་ནི་རེད་ཟེར་ན་ད་སྒྲུབ་དགོས་བཏང་ན། ལག་ལེན་གི་སྟེང་ནས་སྒྲུབ་དགོས་བཏང་ན་ད་ཤེས་དགོས་བཏང་། ཆི་ཟིག་ག་ལག་ལེན་ན་བསྟར་བས་ནས་སྒྲུབ་དགོས་བཏང་ནི་རེད་ཟེར་ན། ད་གནས་སྐབས་ཀྱི་འབྲས་བུ། མ་འོངས་པ་ན་འཇིག་རྟེན་ཕྱི་མ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་དགོས་བཏང་ན་གཅིག་མིན་གཉིས་དེ་གི་རྒྱུ་སྒྲུབ་ཤེས་དགོས་དང་། དེ་གི་རྒྱུ་སྒྲུབ་དགོས་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ན་དེ་གི་རྒྱུ་སྒྲུབ་དགོས་དང་། འོ་ཡ། སྡུག་བསྔལ་སེལ་བ་དང་བདེ་བ་འདོད་པ་ཡིན་ན། སྡུག་བསྔལ་མི་འདོད་པ་ར་བདེ་བ་འདོད་པ་ཡིན་ན་དེ་གི་རྒྱུ་དེ་སྒྲུབ་ཤེས་དགོས་དང་། འོ་དེ་སྒྲུབ་ཤེས་རྒྱུ་གི་དོན་དག་ད་དེ་ཤེས་ད་བསླབ་པས་ནས་འོ་དེ་རེད། དེ་མོ་གི་སྟེང་ནས་དང་པོ། ཆོས་ལ་སྦྱང་ནོ་གི་སྟེང་ནས་ད་སྒྲུབ་རྒྱུ་འོ་དེ་གལ་ཆེ་ནི་རེད། ཆོས་ཤེས་ནོ་གི་སྟེང་ནས་སྒྲུབ་ན་ད་རང་གི་སྒྲུབ་ནོ་ད་གནད་དུ་འགྲོ་ནི་རེད། ཆོས་མ་ཤེས་ཡ་སྒྲུབ་ན་ཡང་རང་གི་ཆོས་སྒྲུབ་གོ་ནི་རེད་དྲ། ཡང་དོན་ལ་ཆོས་མ་ཡིན་པ་གི་འགྱོ་རྒྱུ་འོ་དེ་མོ་ནི་རེད། འོ་དེའི་རྒྱུ་མཚན་གི། དགེ་རྒན་ར། བླ་མ་དགེ་བའི་བཤེས་གཉེན་བསྟེན་ནས་བསྡད་བཏང་ནས། ཆོས་དེ་ཤེས་གི་འཇུག་རྒྱུ། འདོད་གོ་ནོ་གི་ཆོས་དེ་ཤེས་གི་འཇུག་རྒྱུ་དེ་ད་གལ་ཆེན་པོ་ཡིན། ཐོས་པས་ཆོས་རྣམས་ཤེས་པར་འགྱུར་ཟེར་ནས། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ནས། འོ་ད་ཐོས་པ་བྱས་པ་ལ་བརྟེན་ནས། འོ་ཡ་བླ་མ་དགེ་བའི་བཤེས་གཉེན་གྱི་མདུན་ནས་རང་གི་ཐོས་བསམ་བྱས་པ་ལ་བརྟེན་ནས་ད་རང་གི་སྔར་མ་ཤེས་པའི་ཆོས་ཐམས་ཅད་ད་ཤེས་དགོས་དང་། འོ་དེ་ལྟར་ཤེས་ནོ་བོ་སྟེང་ནས་ད་སྡིག་པ་ལས་ལྡོག་པ་འོ་དེ་ཡོང་ནི། ཚུལ་ཁྲིམས་ཀྱི་བསླབ་པ་དེ་རྣམ་པར་དག་པ་ཟིག་ཡོང་ནི། ཐོས་པས་དོན་མ་ཡིན་པ་སྤོང་། དེ་ནས་ཏིང་ངེ་འཛིན་གྱི་བསླབ་པ་རྣམ་དག་ཟིག་ཡོང་ནི། ཐོས་པས་མྱ་ངན་འདས་པ་ཐོབ་ཟེར་ནས་ཐོས་པ་བྱས་ནོ་གི་སྟེང་ནས་ཤེས་རབ་ཀྱི་བསླབ་པ་རྣམ་པར་དག་པ་ཟིག་རང་གི་རྒྱུད་ལ་སྐྱེ་ནི། འོ་ད་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གང་རྣམ་པར་དག་པ་ཟིག་རྒྱུད་ལ་སྐྱེ་དགོས་བཏང་ན་ར་ཡིན་གཅིག་མིན་གཉིས་ཆོས་ལ་སྦྱང་དགོས་བཏང་། སྦྱང་ནོ་གི་སྟེང་ནས་ད་ཤེས་དགོས་བཏང་། འོ་དེ་ཡིན་དང་ན་དང་པོ་ཆོས་སློབ་རྒྱུ། དེ་ནས་ད་བསླབ་པས་ཤེས་ནོ་གི་སྟེང་ནས་ད་རང་གི་སྒྲུབ་རྒྱུ་དེ་ད་གལ་ཆེ་ནི། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས། ངའི་བསྟན་པ་འདི་ལ་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཟེར་ནས། འོ་དེ་གསུངས་ནོ། ད་རིགས་ཡིན་གྱི་ན་རིགས་རྒྱུད་མཐོ་དམན་སུ་ཟིག་ཡིན་ན། རྒྱལ་རིགས་དང་བྲམ་ཟེ་གི་རིགས། དམངས་རིགས་དང་གདོལ་པ་གི་རིགས། འོ་དེ་མོ་གང་ཡིན་ན་ར་རིགས་ཁྱད་པར་ཡོད་ནི་མ་རེད། གཙོ་བོ་མ་རེད། རིགས་རྒྱུད་མཐོ་དམན་ཡིན་གྱི་ན་ར་གཙོ་བོ་མ་རེད། གཙོ་བོ་སྒྲུབ་པ་རང་གི་ལག་ལེན་གྱི་སྟེང་ནས་སྒྲུབ་རྒྱུ། ལུས་ངག་ཡིད་གསུམ་དགེ་བ་གི་ཕྱོགས་ལ་བཀོལ་རྒྱུ། ལུས་ངག་ཡིད་གསུམ་གྱི་སྟེང་ནས་དགེ་བ་སྒྲུབ་རྒྱུ་དེ་ད་གལ་ཆེན་པོ་ཡིན་ཟེར། དགེ་བ་བསྒྲུབས་ན་ད་དེ་གི་འབྲས་བུ་འོ་ཡིད་དུ་འོང་བ་ཟིག་ད་ཐོབ་རྒྱུ། རང་གི་ཕྱི་ལས་ད་བཏང་ནས་སྒྲུབ་རྒྱུ་མ་བསྒྲུབས་ན་འོ་དེ་གི་འབྲས་བུ་དེ་ཕན་ཡོན་དེ་རང་གི་རྒྱུད་ལ་འབྱུང་ནི་མ་རེད། དེ་ལྟར། དེ་ཡིན་དང་ན་ཡང་བློ་ཁ་རབ་འབྲིང་ཐ་གསུམ་གྱི་སྟེང་ནས་འོ་ཆོས་སྒྲུབ་ཚུལ་མང་ང་ཡོད། འོ་བློ་ཁ་རབ་ཟིག་ཡིན་ན་དེའི་ཚོད་ཀྱིས་སྒྲུབ་རྒྱུ་ཡོད། འོ་བློ་ཁ་འབྲིང་ཟིག་ཡིན་ན་ཡང་དེའི་ཚོད་ཀྱིས་སྒྲུབ་རྒྱུ་ཟིག་ཡོད། བློ་ཁ་ཐ་མ་ཟིག་ཡིན་ན་དེའི་ཚོད་ཀྱིས་སྒྲུབ་རྒྱུ་ཟིག་ཡོད། འོ་དེ་ཡིན་དང་ན་ད་ཐམས་ཅད་ཀྱི་ད་ ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པ་གི་ཡན་ལག་བདུན་པ་ར། འོ་དེ་ནས་ད་འདི་སྐྱབས་འགྲོ་འབུམ་བཟླ་བ། འོ་ཡ། སེམས་བསྐྱེད་འབུམ་བཟླ་བ། དེ་ནས་དམིགས་བརྩེ་མ་ར་འདི་མོ་བླ་མ་གི་གསོལ་འདེབས་འོ་འབུམ་ཕྲག་གཅིག་བཟླ་བ། དེ་ནས་བླ་མའི་རྣལ་འབྱོར་དང་འབྲེལ་ལས་བསྡད་བཏང་ནས་མཎྜལ་འབུམ་ཟིག་གསོག་རྒྱུ། འོ་དེ་ནས་ཕྱག་འབུམ་ཟིག་འཚལ་རྒྱུ། མཆོད་པ་འབུམ་ཟིག་བཤམ་རྒྱུ། དེ་ནས་སཱཙྪ་འབུམ་ཟིག་རང་གི་དཔར་རྒྱབ་ཡིན་ནས་འོ་དེ་ཡེད་རྒྱུ། དེ་ནས་ཟ་བྱེད་མཁའ་འགྲོ་གི་སྦྱིན་སྲེག་འབུམ་ཟིག་རང་གི་འདོན་རྒྱུ། དམ་ཚིག་རྡོ་རྗེ་བཟླས་པ་འབུམ་ཕྲག་གཅིག་བཟླ་རྒྱུ། འོ་ད་དེ་ལ་སོགས་པ་གི་སྔོན་འགྲོ་བཅུ་གི་རིམ་པ་འདི་ལ་བརྩོན་པ་ཡིན་ན་ཡང་རང་གི་དམ་པའི་ཆོས་ལག་ལེན་གྱི་སྟེང་ནས་ད་ཉམས་སུ་བླངས་ནི། འོ་དེ་མོ་གི་སྟེང་ནས་ད་ཆོས་སྒྲུབ་རྒྱུ་འོ་དེ་སྔོན་གི་གལ་ཆེ་ནི། དེ་ཡིན་དང་ན་ད་འདི་འདི་མོ་གི་དུས་ཚོད་འཛོམས་ནོ་གི་སྐབས་འདི་ན་རྒྱུ་ཁུ་རྒྱུ་མེད་ནོ། རང་གི་གཞོན་ནོ་གི་སྐབས་འདི་ཅིག་སྒྲུབ་མ་ཐུབ་ན་འཕྲོ་གི་ར་འཕྲོ་གི་གཞུག་ག་བསྐྱུར་ན་དེ་འགྲིག་ནི་མ་རེད། གཞུག་ག་བསྐྱུར་ཉན་ནི་མ་རེད། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ་ཟེར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་ཟེར། ད་རང་མགོ་རང་གིས་མ་བསྐོར་བར་ཆོས་བྱེད་ན་དེ་རིང་ཉིད་ནས་གྱིས་ཟེར་ནས་འོ་གུང་ཐང་བསྟན་པའི་སྒྲོན་མེ་ཚང་གིས་འོ་དེ་གསུངས་ནོ། ད་ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར་གཞུག་ག་ར་གཞུག་ག་བསྐྱུར་ན། ཆོས་སྒྲུབ་རྒྱུ་གི་སང་ཉིན་ཐོན་འགྲོ་ཐུག་སེ་འཆི་དུས་གི་དེ་རིང་ཐོན་གཏོང་བ་ཟེར། དེས་ན་ད་རང་མགོ་རང་གིས་མ་བསྐོར་ར་བསྡད་བཏང་ནས་འོ་ཆོས་བྱེད་ན་དེ་རིང་ཉིད་ནས་གྱིས་ཟེར་ནས་འོ་དེ་རིང་ཉིད་ནས་འགོ་བརྩམས་མེད་ནས་འོ་དེ་རྒྱུ་དེར། འོ་དེ་ཁས་རང་གི་ཆོས་ཟིག་སྒྲུབ་ན་འདོད། ཡང་ལག་ལེན་གྱི་སྟེང་ནས་སྒྲུབ་རྒྱུ་མ་སྒྲུབ་པ་ནས་འགོར་གི་ར་འགོར་གི་ཟིག་ཡིན་ནས་འོ་དེ་ཡིན་ན། ད་བླ་མ་གོང་མ་ག་གསུང་གོ་ནོ། ཉམས་ལེན་བྱེད་རྒྱུ་མ་དྲན་20་ཐལ་ཟེར་ནས། འོ་ཡ། བྱེད་དོ་བྱེད་དེའི་ངང་ལ་20་ཐལ་ཟེར། མ་བྱུང་མ་བྱུང་ཟེར་ཞག་ཅི་ལགས་ཐལ་ཟེར་ནས། མི་ཚེ་སྟོང་བར་ཟད་པའི་རྣམ་ཐར་ཡིན་གསུང་རྒྱུ་ནོ། འོ་ད་དེ་མོ་ཡོང་རྒྱུ་ཡིན། ད་ཞ་ཡི་ཆུང་ཆུང་ཡིན་དུས་ཐག་ཚོ་ཆོས་སྒྲུབ་རྒྱུ་དེ་མ་ཤེས་ཡ་ནས་ལོ་20་དེ་དེ་ཁས་འགོར་སོང་། འོ་ཡ། དེ་ནས་ཅིག་སྒྲུབ་སྒྲུབ་དེ་ཟེར་བཟོ་ཟེར་བཟོ་ར་ལོ་20་ཐམ་པ་དེ་ཁས་འགོར་སོང་། ད་རང་གི་ཅིག་མ་བྱུང་ད་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་ཟིག་རང་གི་སྒྲུབ་མ་ཐུབ་ད། འོ་དེ་ཟེར་གི་ཟེར་གི་ལོ་10་ཐམ་པ་དེ་མོ་ཟིག་དེ་ཁས་འགོར་སོང་། འོ་དེ་ཁས་སོང་དུས་ཐག་ཚོ་ད་མྱི་ཚེ་སྟོང་བ་གི་ད་འགྱོ། འོ་དམ་པ་གོང་མ་གི་འོ་དེ་ཁས་གསུང་ངོ་ནོ་དེ་ཡིན་གྱི་ན་རང་ཅག་ལ་ད་དེ་ཁས་གསུང་ནོ། རང་ཅག་རྗེས་འཇུག་རྣམས་ལ་འོ་དེ་ཁས་གསུང་ནོ་དེ་ཡིན། འོ་དེ་ཡིན་དང་ན་གཞུག་ག་མ་བསྐྱུར་ར་བསྡད་བཏང་ནས་འོ་ད་ལྟ་ནས་འགོ་བཙུགས།